འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཆགས་པ་གི་བོད་ཀྱི་འགྲེམས་སྟོན་ཁང་དུ་སྤྱི་ཟླ་11པ་གི་ཚེས་པ་9གི་ཉི་མ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དྲན་པའི་བསྐལ་པ་ཟེར་བ་གི་འགྲེམས་སྟོན་ཟིག་དབུ་འབྱེད་གནང་སོང་། ཨི་ཊ་ལི་གི་རོགས་ཚོགས་ཨ་རི་ཧྥི་ནས་གོ་སྒྲིག་གནང་བའི་དྲན་པའི་བསྐལ་པ་ཟེར་བ་གི་ལས་འཆར་དེ་ནི། བོད་མི་བགྲེས་སོང་ཚོའི་སར་ལོ་ཆུང་སློབ་ཕྲུག་རྣམས་བཅར་ཏེ། སྔ་མོ་བགྲེས་སོང་ཚོ་བོད་ནང་ཡོད་སྐབས་ཀྱི་སྐྱིད་སྡུག་གི་ལོ་རྒྱུས་བཤད་བཅུག་ནས་མི་རབས་གསར་རྙིང་ཕན་ཚུན་འབྲེལ་མཐུད་བརྒྱུད་སྤྲོད་ཀྱི་ལས་རིམ་ཟིག་ཡིན་པས། ལས་རིམ་དེ་ཚོ་པ་རི་སི་བཏབ་པ་དང་བརྙན་ཕབ་ཏུ་བླངས་པ་བཅས་དབུ་འབྱེད་གྲུབ་མཚམས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒན་རབས་ཚོའི་ལོ་རྒྱུས་གསུང་བ་གི་ཤུགས་རྐྱེན་དེ། གཞོན་སྐྱེས་ཚོ་གི་སེམས་ནང་ཐེབས་ཏེ། སྤྱི་ཚོགས་ནང་འགན་འཁུར་ཐུབ་པ་གི་ལྷག་བསམ་སླེབས་དགོས་པ་དང་། མ་འོངས་པ་གི་མི་རབས་ལ་བརྒྱུད་སྤྲོད་བྱེད་གལ་ཆེ་བ་སོགས་ལམ་སྟོན་གནང་གི་འདུག། ད་རྒན་རབས་ཚོས་ཀྱི་ལོ་རྒྱུས་གསུངས་པ་རེད། འདི་གལ་ཆེན་པོ་རེད། ཡིན་ནའི་འདིའི་ཤུགས་རྐྱེན་དེ་གཞོན་པའི་གི་སེམས་ལ་ཐེབས་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་འགན་འཁྱེར་ཐུབ་ཡག་གི་ལྷག་བསམ་ཅིག་སླེབས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་ལོ་རྒྱུས་གཅིག་པོ་སྐད་ཆ་དྲིས་བྱས་ཉན་བྱས་ཨ་ནི་དེ་རྫོགས་པ་ར་སྒྲུང་རྫོགས་པ་ར། ལོ་རྒྱུས་ཉན་ལོ་རྒྱུས་བལྟས། དེ་བྱས་མ་གཏོགས་བེད་སྤྱོད་གང་ཡང་ཡོད་མ་རེད། བེད་སྤྱོད་ཡོང་དགོས་ཀྱི་ཡོད་ན། ཨ་ནི་ལོ་རྒྱུས་འདི་ངེས་པ་བྱས་བྱས། ཨ་ནི་སོ་སོའི་གི་རྒྱུན་ལྡན་གྱི་ཅིག་བོད་པའི་འཐབ་རྩོད་ཀྱི་གནད་དོན་སྒང་ལ་ཡང་བེད་སྤྱོད་ག་འདྲས་བཏང་དགོས་འདུག་དེ་ཚོ་ཤེས་པའི་ཐོག་ནས་མ་འོངས་པ་མི་རབས་ལ་ཡང་བརྒྱུད་སྤྲོད་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་ལྟ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལས་རིམ་གོ་སྒྲིག་གནང་མཁན་གྱི་ཨི་ཊ་ལི་གི་ཨ་རི་ཧྥི་རོགས་ཚོགས་ཀྱི་ཚོགས་གཙོ་མ་རི་ལི་ཡ་བི་ལ་ཏེ་ར་ལགས་ནས་ཀྱང་། བོད་རང་དབང་གི་གནས་སྐབས་ཀྱི་རིན་ཐང་བྲལ་བའི་ཕྱིར་དྲན་དེ་ཚོས་མི་རབས་གསར་རྙིང་གི་བར་མཚམས་མཐུད་ཐུབ་པར། མི་རབས་རྒན་པ་ཚོ་གནད་འགག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། The precious memories of the last living witness of a free Tibet. ཁོང་གིས་ལས་འཆར་དེ་ནི་ཐོག་མར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་འགོ་བཙུགས་ཏེ། གཞི་རིམ་སློབ་གྲྭའི་བོད་ཕྲུག་ཚོ་དང་བོད་མི་བགྲེས་སོང་ཚོ་ཐུག་བཅུག་པ་མ་ཟད། བཞུགས་སྒར་དུའང་ལས་རིམ་གཅིག་མཚུངས་སུ་གོ་སྒྲིག་བྱས་པར་དགའ་སྐྱོ་འདྲེས་མའི་ཚོར་སྣང་སྣ་ཚོགས་བྱུང་ཡོད་ཅིང་། བོད་རང་དབང་གི་གནས་སྐབས་ཀྱི་རིན་ཐང་བྲལ་བའི་ཕྱིར་དྲན་དེ་ཚོ་སྒྲུང་སྙན་པོ་བདམས་བསྒྲིགས་རེ་གི་ནང་བྲིས་ནས་ཉར་ཚགས་བྱས་པ་ཙམ་གྱིས་མི་འགྲིག་པར། མི་རབས་གསར་རྙིང་འབྲེལ་མཐུད་ཀྱི་ཆེད་དུ་བེད་སྤྱོད་བཏང་ནས། སློབ་ཕྲུག་གཞོན་སྐྱེས་ཚོའི་མིག་ལམ་དུ་མ་འོངས་པ་ཡག་པོ་ཟིག་འཆར་བཅུག་དགོས་པ་རེད་ཅེས་གསལ་སྟོན་གནང་གི་འདུག་ཅིང་། བགྲེས་སོང་གི་ཁ་བརྡ་ལ་ཉན་མཁན་རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་བསྟན་འཛིན་སྐྱིད་འཛོམས་ལགས་ནས། ཁོང་ཚོའི་ཕྱིར་དྲན་ལ་ཉན་ནས་བོད་ལ་འགྲོ་འདོད་སྐྱེས་པ་དང་། ཁོ་ཚོ་ཕ་མ་སྤུན་མཆེད་དང་ཁ་བྲལ་བྱུང་བར་སྐྱོ་སྣང་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། བོད་ལ་འགྲོ་སྙིང་བྲོ་གི་བ་ཅིག་འགྲོ་ཡ་སྐད་ཆ་ཨིན་འདི་ཤེས་འདུག་ད་ཡ། ཨ་ནི་ང་ཚོ་ཡང་ང་ཡང་འཚོ་བ་ལས་བྱ་ད། བོད་འགྲོ་ཡ་རག་ན་འགྲོ་ཡ། ཀིམ་ཏོ་ཁོ་འོས་འདུག་ཨིན་འགྲོ་བསམ་སོང་ད་ཡ། ཨ་ནི་མཉམ་དུ་སེམས་པ་ཡང་སྐྱོ་སོང་ཡ། ཁོང་ཚོ་སྔོན་མ་མྱང་རྒྱུ། ཨ་ནི་ཁ་བྲལ་རྒྱུ་འགྲོ་ད་ཕ་མ་ཁ་བྲལ་རྒྱུ་སྤུན་ཀྱག་ཁ་བྲལ་རྒྱུ་ཨིན་འགྲོ་འདུག་ད་ཡ། སོ་སོའི་བོད་ནང་གི་འཚོ་བ་ཕྱིར་དྲན་གྱིས་བཤད་མཁན་བགྲེས་སོང་ཐུབ་བསྟན་ཀླུ་སྒྲུབ་ལགས་ནས། གཞོན་སྐྱེས་ཚོས་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཐུབ་པར་ཡིད་ཆེས་གཙང་མ་དང་རེ་བ་ཆེན་པོ་རྒྱབ་ཀྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། དོག་བདེ་པོ་ཕར་ཞུས་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡག་དེ་རེད། དེ་སྒྲུབ་ཡག་གི་ཆེད་དུ་ལ་ད་ཁོ་ཚོ་རེད་ལ་ཁོ་ཚོ་གི་བྱེད་ཐུབ་གི་རེད་བསམ་པའི་གི་དེང་སང་གི་གནས་ཚུལ་ལ་བལྟས་ན་ཡང་ཨ་ནི་དེ་འདྲའི་གི་པའི་བཟོ་ལྟ་ཡང་མཐོང་གི་འདུག་ལ་རེ་བ་ཡང་རྒྱབ་གི་ཡོད་ལ་ཡིད་ཆེས་ཡང་གཙང་མ་བྱེད་གི་ཡོད། ད་ཁོ་ཚོ་རང་གི་དེ་འདྲ་བྱེད་ཐུབ་ཡག་གི་ང་ལ་ཡིད་ཆེས་གཙང་མ་ཡོད། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས། རྒྱ་ནག་གཞུང་གིས་བོད་ཀྱི་གནས་ཚུལ་ལ་ལོག་བཤད་སྣ་ཚོགས་བྱེད་བཞིན་པར་བརྟེན། གནས་ཚུལ་ངོ་མ་ཇི་བཞིན་དུ་རྟོགས་པར་མི་ཐོག་དང་པོ་ཧ་ཅང་གལ་ཆེན་དུ་མཐོང་སྟེ། འགྲེམས་སྟོན་ཁང་གིས་ཁུར་བླངས་ནས་གོ་སྒྲིག་གནང་བ་འགྲེལ་བརྗོད་གནང་གི་འདུག། ཅིག་མི་ཐོག་དང་པོ་དེ་ཚོ་གིས་ང་ཚོ་གི་དངོས་གནས་ཅིག་རྟོགས་ཐུབ་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་དུས། ང་ཚོའི་དེ་འདྲའི་འགྲོ་བའི་ལས་གཞི་འདི་ལ་ནི་ང་ཚོའི་འགྲེམས་སྟོན་ཁང་གིས་ཁུར་བླངས་བྱས་དེ་ཚོ་ལ་ང་ཚོས་ག་ཞུ་བ་རེད། ད་ཅིག་གི་ཕེབས་བསུ་ཞུས་བྱས་ཨ་ནི་ང་ཚོ་ད་ལྟ་འགྲེམས་སྟོན་ཁང་ལ་དེ་སྔ་2018ནས་ང་ཚོས་གྲ་སྒྲིག་བྱས་བྱས་ཨ་ནི་སྟབས་མི་ལེགས་པ་ཅིག་ལ་བར་སྐབས་ལ་ང་ཚོས་ད་ཅིག་གི་ཏོག་དབྱིབས་གཉན་རིམས་བྱས་བྱས་ང་ཚོས་དབུ་འབྱེད་བྱེད་ཐུབ་ཡོད་མ་རེད། འགྲེམས་སྟོན་འདི་ནི་བོད་ཀྱི་འགྲེམས་སྟོན་ཁང་ནས་གོ་སྒྲིག་རོགས་རམ་དང་བོད་ཀྱི་ཐེབས་རྩ་སོགས་ནས་མཐུན་འགྱུར་གནང་བ་ཟིག་དང་། ཨི་ཊ་ལི་གི་རོགས་ཚོགས་ཨ་རི་ཧྥི་ནི་སྤྱི་ལོ་2003གི་ལོར་ཨི་ཊ་ལི་གི་སེམས་ཁམས་རིག་པ་བ་མ་རི་ལི་ཡ་བི་ལ་ཏེ་ར་ལགས་ནས་གསར་འཛུགས་གནང་སྟེ། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ལས་འཆར་འདྲ་མིན་བརྒྱུད་ནས། སློབ་གྲྭ་དང་དགེ་འདུན་པ་གི་སྡེ་ཁག་ཚོགས་པ་ཁག་བཅས་ལ་རོགས་སྐྱོར་རྒྱུན་མར་བྱེད་བཞིན་པ་རེད། ཨི་ཊ་ལི་རྒྱལ་ཁབ་ཀྱི་ནང་རྟེན་གཞི་ཆགས་པའི་ཨ་རི་ཧྥི་རོགས་ཚོགས་ནས་གཙོ་འགན་བཞེས་ཏེ་གོ་སྒྲིག་གནང་བ་གི་དྲན་པའི་བསྐལ་པ་ཟེར་བ་གི་འགྲེམས་སྟོན་འདི་ནི། གཙོ་ཆེ་ཤོས་བོད་མི་བགྲེས་སོང་ཚོ་བོད་ནང་ན་ཡོད་སྐབས་ཀྱི་ཁོ་ཚོ་གི་ཕྱིར་དྲན་དང་འབྲེལ་བ་གི་ཐོག་ནས། བོད་མི་གཞོན་སྐྱེས་ཚོ་ལ་ཁོ་ཚོ་གི་བོད་ནང་གི་འཚོ་བ་ཕྱིར་དྲན་དང་། དེ་འགྲེལ་བཤད་རྒྱག་ཡ་གི་དེ་འདྲའི་གི་གོ་སྐབས་ཟིག་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།